འདི་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་ཐེངས་13པའི་ཐོག་བལ་ཡུལ་དང་རྒྱ་གར་ནས་བོད་པའི་བུ་མོ་གསུམ་གྱིས་མཉམ་ཞུགས་གནང་གི་འདུག། དེ་ཡང་བལ་ཡུལ་སྤོག་ར་ནས་ཡིན་པ་ཚེ་རིང་སྒྲོལ་མ་ལགས་རང་ལོ་24དང་། བལ་ཡུལ་རྒྱལ་ས་ནས་ཡིན་པ་བློ་བཟང་སྐྱིད་འཛོམས་ལགས་རང་ལོ་22རེད་འདུག་པ་དང་། རྒྱ་གར་ལྡེ་ར་ལྡུན་ནས་ཡིན་པ་པད་མ་ཆོས་སྒྲོན་ལགས་རང་ལོ་24བཅས་རེད་འདུག། Miss Tibet Pageant 2015. བོད་ཀྱི་མཛངས་མའི་འགྲན་བསྡུར་ལས་རིམ་གྱི་སྦྱིན་བདག་བློ་བཟང་དབང་རྒྱལ་ལགས་ནས་དེ་རིང་སྔ་དྲོ་བཞུགས་སྒར་དུ་འདི་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་སྐོར་དང་འབྲེལ་ཡོངས་ཁྱབ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། མཛངས་མའི་འགྲན་བསྡུར་གྱི་ལས་རིམ་དེ་དེ་རིང་ནས་དབུ་འཛུགས་གནང་གི་ཡོད་པ་དང་། འདི་ལོ་འགྲན་བསྡུར་ནང་ཞུགས་མཁན་བུ་མོ་གསུམ་ལས་མེད་སྟབས། ནམ་རྒྱུན་དང་མི་འདྲ་བར་གནངས་ཉིན་ཕྱི་ཚེས་7སྟེ། དངོས་གཞི་འགྲན་བསྡུར་སྐབས་ཉིན་གཅིག་ནང་དྲི་བ་དྲིས་ལན་དང་གཏམ་བཤད། དེ་བཞིན་སྒྱུ་རྩལ་གཟིགས་འབུལ་སོགས་འགྲན་བསྡུར་རིམ་པ་མི་འདྲ་བ་ལྔ་ཅན་ཞིག་གོ་སྒྲིག་གནང་འདུག། དེ་རིང་ད་འཛུལ་ཞུགས་བྱེད་མཁན་བུད་མེད་གསུམ་མ་ཞིག་མེད་ཙང་ཨ་ནི་ང་ཚོས་ག་རེ་བྱས་ཡོད་ཟེར་ན། ལས་རིམ་དེ་ཉུང་རུ་བཏང་ཡོད། དཔེར་ན་དུས་རྒྱུན་ཡིན་ན་ཉི་མ་གསུམ་རིང་ག་ལ་ཨ་ནི་ལེ་ཚན་བདུན་སྒང་ལ་འདུག་སེ་ཁོང་ཚོ་འགྲན་བསྡུར་གནང་གི་ཡོད་རེད། ད་རིང་འདི་མ་ཡིན་པ་བྱས་ཉི་མ་གཅིག་ནང་ལ་ལས་རིམ་ལྔའི་ཐོག་ལ་ལེ་ཚན་ལྔའི་ཐོག་ལ་ཁོང་ཚོ་འགྲན་བསྡུར་གནང་ཡ་བྱས། འདི་ག་རེ་ག་རེ་རེད་ཟེར་ན། ཨ་ནི་བཀའ་མོལ་གནང་ཡ་ཅིག་ཡོད་རེད། བཀའ་མོལ་འདི་ག་རེ་ཐོག་ལ་གནང་དགོས་རེད་ཟེར་ན། ཨ་ནི་བོད་པའི་གི་ད་ཆོས་དང་རིག་གཞུང་དང་ད་ག་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་དང་། ད་ག་ནང་བཞིན་བོད་མིའི་གི་ག་ཞུ་ད་ད་ལྟའི་རྩ་དོན་ལ་ཨ་ནི་གཞོན་སྐྱེས་ཀྱི་ནུས་སྟོབས་ག་ཚོད་སྤུངས་ཐུབ་ཀྱི་ཡོད་མེད་དང་། ད་ག་ནང་བཞིན་བོད་པའི་གི་སྒྱུ་རྩལ་ཁག་ལ་རེད། མང་པོ་ཅིག་ཡོད་རེད། ད་འདི་འདྲའི་ཐོག་ལ་བཀའ་མོལ་གནང་ཡ་ཅིག་ཡོད་རེད། དེ་ནས་འཁྲབ་སྟོན་ཅིག་ཡོད་རེད། སོ་སོ་ད་ཨིན་ཇི་ནང་ལ་ནི་ཊེ་ལེན་ཊི་སོ་སོའི་རྩལ་སྟོན་ཡ་ཅིག་ཡོད་རེད། འདི་བྱས། དེ་ནས་ཁ་ལོར་ད་ཕྱི་ལུགས་ལྟར་ཡང་ང་ཚོ་ཡིན་ན་ཕྱུ་པ་གོན་གྱི་ཡོད་རེད་པ། ཡང་ཕྱི་ལུགས་ཡང་གའུན་ལབ་ཅིག་གོན་ཡ་ཅིག་ལུགས་སྲོལ་ཅིག་ཡོད་རེད། འོ་འདི་གོན་ནས་ཡང་ཁོ་ཚོ་གོམ་པ་རྒྱག་ན་ཡང་ཁོ་དབྱིངས་ཅིག་མ་འདྲ་ཅིག་ཡོད་རེད། འདིའི་ཐོག་ནས་ཡང་གནང་སྟངས་ཅིག་འདི་ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། ཡང་བོད་པའི་གི་ཤེས་ཀྱི་ཡོད་བྱེད་ཤེས་ཀྱི་ཡོད་ལབ་དགོས་པ་མ་གཞི་ང་ཚོ་ཕན་འབྲས་བྱེད་ཀྱི་ཡིན་ལབ་ཀྱི་ཡོད་མ་རེད། འདུག་སེ་རེད། དེ་ནས་གསུམ་པ་དེ་ལ། དེ་ནས་གསུམ་པ་བྱས། དེ་ནས་བཞི་པ་དེ་ལ་ཨ་ནི་ང་རང་ཚོ་རང་གི་ད་གང་ལྟར་ཐུན་མོང་མ་ཡིན་པའི་ཆས་གོས་ཐོག་ལ་འགྲན་བསྡུར་བྱེད་ཡ་བྱས། དེ་ནས་ལྔ་པ་དེ་ལ་འདི་རེད། དྲི་བ་དྲིས་ལན། ཟུར་དཔང་རྣམ་པས་དྲི་བ་དྲིས་ལན་གནང་ཡ་འདི་རེད། འདུག་སེ་བྱས། བྱས་ཙང་ལེ་ཚན་ལྔའི་ཐོག་ལ་ཁོ་རང་ཚོ་གི་འགྲན་བསྡུར་གནང་ཡ་བྱས། དེ་ནས་ཟུར་དཔང་རྣམ་པ་གཉིས་ཡོང་གི་རེད། འཆར་ཅན་ལྟར་ཨ་ནི་བོད་རིགས་མ་ཡིན་པ་གཉིས་ང་ཚོ་གདན་འདྲེན་ཞུ་གི་ཡོད་རེད། ག་རེ་བྱས་ཟེར་ན་རྙོག་དྲ་མང་པོ་ཅིག་གང་རེད། ང་རང་ཚོ་ཡིན་ན་ཡང་ཅིག་ཁོང་ཚོ་ལུང་པ་གཅིག་པ་རེད་ཟེར་མཁན་གཉེན་ཚན་འགྲོ་གི་ཡོད་རེད་ཟེར་མཁན་མང་པོ་ཅིག་ལྷག་གི་ཡོད་ཙང་། ད་ཟུར་དཔང་རྣམ་པ་གཉིས་ནི་ཁོང་ཚོ་ཁོ་རང་ངས་ཡག་པོ་ངོ་ཤེས་ཀྱི་མེད། སྐད་ཆ་ཁ་ཐུག་བཤད་ན་རེད་པ། གོང་ཞུས་ལྟར་དངོས་གཞིའི་འགྲན་བསྡུར་དེ་གནངས་ཉིན་ཕྱི་ཚེས་7སྟེ་རེས་གཟའ་ཉི་མའི་དགོང་དྲོ་ཕྱག་ཚོད་7པའི་ཐོག་བཞུགས་སྒར་བོད་ཀྱི་ཟློས་གར་ཚོགས་པའི་ནང་དུ་ཚོགས་གནང་གི་འདུག་པ་དང་། མཐའ་མ་རྒྱལ་ཁའི་དབུ་རྒྱན་ཐོབ་མཁན་ལ་ཧིན་སྒོར་100000་དང་། ཨང་གཉིས་པར་50000། ཨང་ཀི་གསུམ་པར་25000་བཅས་ཀྱི་བྱ་དགའ་གནང་གི་འདུག། འདི་ནས་མཛངས་མའི་འགྲན་བསྡུར་ནང་ཞུགས་མཁན་ན་ཆུང་གསུམ་ལ་དབུ་རྒྱན་ཐོབ་རྒྱུའི་རེ་བ་ཇི་ཙམ་ཡོད་མེད་དང་། རེ་བའི་རྒྱབ་རྟེན་གང་གཟིགས་ཀྱི་ཡོད་པའི་སྐོར་ལ་བཅར་འདྲི་ཞུས་སྐབས། ང་བློ་བཟང་སྐྱིད་འཛོམས་ཡིན། བལ་ཡུལ་ནས་ཡིན། ང་རེ་བ་ཨོ་ད་ཐོབ་ཡ་ཡི་རེ་བ་ཆེན་པོ་ཡོད། ག་རེ་ལབ་ན་ང་ནམ་ཞག་རྒྱུན་དུ་འདུག་ང་བོད་དོན་ཐོག་ལ་ང་ཡ་ཡོད་སེམས་ཤུགས་ཡོད། གལ་སྲིད་ད་ང་དེ་འདྲ་བོད་ཀྱི་མཛངས་མའི་འགྲན་བསྡུར་ཐོབ་པ་ཡིན་ན། ཨ་ནི་ང་རང་ད་བུད་མེད་གཞན་པ་ར་བོད་ཀྱི་བུ་མོ་གཞན་པ་གཞོན་སྐྱེས་དེ་ཚོ་ཁོང་ཚོ་ལ་ད་མཛངས་མའི་འགྲན་བསྡུར་ནང་དེ་འདྲ་ད་ངོ་ཚ་ནས་འཚེར་སྣང་བྱས་ནས་བསྡད་ཡ་རེད་མི་འདུག་དོ། ད་ང་ཚོ་འགན་དེ་ཚོ་ང་ཚོ་སླེབས་ཚར་ཤག་འོ་དེ་ད་ང་ཚོ་ད་ཡར་ལངས་ནས་ད་ག་རེ་ངོ་ཚ་མ་བྱེད་བྱས་ཡར་ལངས་ཨ་ནི་ཕར་སྡིངས་ཆའི་སྒང་ལ་འགྲོ་ནས་ད་ང་ཚོ་བོད་དེ་འཛམ་གླིང་ལ་སྟོན་དགོས་འདུག་ལབ་འདུག་བོད་ཀྱི་བདེན་མཐའ་དེ་གསལ་ཐུབ་པ་བྱེད་དགོས་འདུག་ལབ་ནས་འོ་དེ་འདྲ་ཞུ་ཡིན། ངའི་མིང་ལ་པད་མ་ཆོས་སྒྲོན་རེད། སྤྱིར་བཏང་ནས་ང་སྐྱེས་ས་དེ་སི་ཀིམ་རེད། ཡིན་ན་ཡང་ད་ང་ད་ལྟ་བདེ་སྐྱིད་གླིང་ལ་གཞིས་ཆགས་ནས་བསྡད་ཡོད། ང་ཐོབ་ཀྱི་རེད་ད་ཨེ་འདྲ་བསམ་གྱི་མི་འདུག་གལ་སྲིད་ང་མ་ཐོབ་ན་ཡང་གཞན་པ་ཅིག་ཐོབ་འགྲོ་གི་རེད། ང་དགའ་བསུ་ཡོང་ས་རེད། ཁོ་ལ་ཡང་ག་རེ་བྱས་ལབ་ན་མོ་རང་ཡང་བུ་མོ་ཅིག་ཡིན་པ། ང་ཚོ་གསུམ་བུ་མོ་ཅིག་རེད། ཨ་ནི་གསུམ་ཀ་ག་ཅིག་དམིགས་ཡུལ་ཆེན་པོ་འདུག་ར། ང་རང་ཡང་དམིགས་ཡུལ་ཆེན་པོ་ཡོད། གལ་སྲིད་ང་ཐོབ་པ་ཡིན་ན་ད་ང་དཔེ་དགའ་ས་རེད། ག་རེ་བྱས་ལབ་ན་དེ་ངའི་ག་ཅིག་ཨོ་པོར་ཅུ་ནི་ཊི། ལའིཕ་ལ་ཨོ་པོར་ཅུ་ནི་ཊི་ཡག་ཤོས་ཅིག་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་ངའི་དམིགས་ཡུལ་དེ་ག་རེ་ལབ་ན་ང་ད་ལྟ་ཡང་བསྐྱར་སློབ་སྦྱོང་བྱེད་ཡ་འགྲོ་གི་འདུག་ང་ད་ལྟ་ཨེག་ཛེམ་ཨེམ་ཕིལ་ཨེག་ཛེམ་བཏང་ཚར་ཟིན། ཡང་བསྐྱར་སློབ་སྦྱོང་བྱེད། ཨ་ནི་PhD བྱེད། པྲོ་ཕེ་སར་བྱེད་པ་ཡིན་ན། གལ་སྲིད་ངས་འདི་འདྲའི་སློབ་སྦྱོང་བྱས་ནས་མིས་ཊི་བེཊ་ལ་བསྡུར་ནས་སློབ་སྦྱོང་བྱས་པ་ཡིན་ན་བོད་པ་བུ་མོ་ཨ་ལས་སློབ་སྦྱོང་བྱེད་ཡ་འདུག་ཨ། པྲོ་ཕེ་སར་ཆགས་ཡ་འདུག་ཨ། དེ་འདྲའི་འདྲ་བོ་ར་བསམ་གྱི་འདུག་ང་། ལགས་སོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་སྒྲོལ་མ་ཡིན། ཨ་ནི་ང་རང་སྐྱེས་ཡུལ་དེ་ཧོན་སུར་ནས་བྱས། འཚར་ལོངས་བྱེད་ས་དེ་ཨ་ནི་བལ་ཡུལ་ནས་ཡིན། ཨ་ནི་གུས་མོ་ང་རང་ད་ལྟ་ལོ་23ཡིན། ཨ་ནི་སུ་ཡིན་ནའི་ད་ཐོབ་ཡས་ཀྱི་དམིགས་ཡུལ་དེ་བྱེད་དགོས་ར། དམིགས་ཡུལ་བྱེད་དགོས་རེད། ཡིན་ནའི་ཐོབ་ཡ་ལ་ནི་ད་ལབ་དུས་ཕར་ཚུར་ཕྲག་དོག་བྱེད་ཡ་དང་ཨ་འདྲས་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་གསུམ་འཆམ་པོ་ཡོད། ཕར་ཚུར་སྐད་ཆ་བཤད་དཔེ་འཆམ་པོ་ཡོད་ར། ཨ་ནི་ད་སུ་ཡིན་ནའི་སུ་སུ་ག་ལ་རེ་བ་རེ་ཅིག་ཡོང་གི་ར། ཐོབ་གི་རེད། ང་ཡིན་ནའི་ང་རང་རེ་བ་ཡོད། ང་གང་ཐུབ་ཐོབ་པ་བྱེད་ཀྱི་ཡིན། ཨ་ནི་ད་སོ་སོ་འབད་བརྩོན་བྱེད་ཡ། ད་སོ་སོ་སྐད་ཆ་ད་སྡིངས་ཆ་སྒང་ལངས་སྟངས་ཡིན་ནའི་རེད། ཅིག་གང་ཡང་བྱེད་ཡ་ཡིན་ནའི་ད་སོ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 ་གི་ག་ལ་ད་བེ་སི་ཊི་སྤྲད་ཡ་ར་ད། གཞི་རྩའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ན་ཆུང་བར་ལ་མཛངས་མ་འགྲན་བསྡུར་གྱི་ལས་རིམ་དེ་ནི་སྐུ་ཞབས་བློ་བཟང་དབང་རྒྱལ་ལགས་ནས་ཕྱི་ལོ་2002ནས་དབུ་འཛུགས་གནང་ཡོད་པ་དང་། འདས་པའི་ལོ་དུས་དེའི་ནང་བཙན་བྱོལ་ནང་གི་བོད་པའི་བུད་མེད་12ལ་མཛངས་མའི་འགྲན་བསྡུར་གྱི་དབུ་རྒྱན་གནང་ཟིན་པ་རེད། གོ་སྒྲིག་གནང་མཁན་ནས་ལས་རིམ་དེ་ནི་རྐང་བོད་པའི་བུད་མེད་ཀྱི་ནུས་ཤུགས་གོང་འཕེལ་སོགས་ལ་དམིགས་ཡོད་པ་གསུང་བཞིན་ཡོད་པ་ལྟར། སྤྱི་ཚོགས་ནང་མང་ཚོགས་ཁག་ཅིག་གིས་མཛངས་མའི་འགྲན་བསྡུར་གྱི་ལས་རིམ་ལ་བསྔགས་བརྗོད་ཀྱིས། དེ་ཡིས་རྒྱལ་སྤྱིའི་ཐོག་བོད་དོན་དྲིལ་བསྒྲགས་ཡོང་གི་ཡོད་པ་གསུང་མཁན་ཡོད་པ་དང་། ཡང་མང་ཚོགས་ཁག་ཅིག་གིས་ལས་རིམ་དེའི་ནང་བུད་མེད་མཉམ་ཞུགས་གནང་མཁན་དེ་ཙམ་མེད་སྟབས། བུད་མེད་རེ་ཟུང་གིས་བོད་པའི་བུད་མེད་ཀྱི་སྐུ་ཚབ་མཚོན་ཐུབ་ཀྱི་མེད་པ་སོགས་དགོངས་ཚུལ་འདྲ་མིན་གསུང་མཁན་ཡོད་པ་རེད།